ཧ་ལོ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་རྣམ་པ་ཚོ། དེ་རིང་ངས་བོད་རིགས་ཀྱི་ཕོ་གསར་གྱི་བསྟོད་བསྔགས་གཏོང་གི་ཡོད། ཁ་སང་ངས་སྐད་ཆ་ཏོག་ཙམ་བཤད་སྟངས་ཅིག་ནོར་འཁྲུལ་བྱས་གོ། གལ་སྲིད་དེ་པདྨ་དབང་ཆེན་ཟེར་ཡ་ཅིག་གིས་བུ་ལོན་སྤྲད་ཀྱི་འདུག་ཟེར་ཁོ་ཚོ་གིས་བསྟོད་བསྔགས་གཏོང་། ད་བུ་ལོན་ག་དུས་སྤྲད་དང་སྤྲད་དེ་བུ་ལོན་སྤྲད་ཀྱི་ཐུག་ཚར་དེ་བུ་ལོན་སྤྲད་ཀྱི་འདུག་ཟེར་ལ་བསྟོད་བསྔགས་གཏོང་དགོས་གལ་མི་འདུག་དྲན། དེ་ངས་དེ་ལ་མཉམ་པོ་ལ་ཚིག་ཁ་ཁ་ཁ་ཡིས་ལབ་དགོས་པ་ཡིན། དེ་འགྲིག་མི་འདུག་ངས་དེ་པདྨ་དབང་ཆེན་གྱིས་ཚོང་བརྒྱབ་པ་དང་ཁོ་རང་གི་ལས་ཀ་བྱས་དགོས་པ། ཚོང་ལམ་མ་སོང་པ། ལམ་འགྲོ་མ་རྒྱུག་པ། དེ་ཚང་མ་ཅིག་བལྟས་པ་ཡིན། དེ་ཚར་དུས་ཁོས་ད་ལྟ་དངོས་གནས་དྲང་གནས་ཀྱི་ཁོ་རང་གི་དང་པོ་ལས་ཀ་བྱས། ལས་ཀ་ལམ་འགྲོ་མ་རྒྱུག་བུ་ལོན་ཐུག་རྗེས་མ་ལ་ཡང་ཁོ་རང་གི་ཨ་ནི་རྐང་པ་གཉིས་བཙུགས། དཔུང་པ་གཉིས་ཀྱི་སྟེང་ལ་ཨ་ནི་ལས་ཀ་བསྒྲུབས། སྒོར་མོ་བཟོས། བུ་ལོན་སྤྲད་ཐུབ་པ་བྱུང་བ་དེ་ཨ་ནི་མ་འགྲིག་ས་དེ་ཡར་ལངས་ཐུབ་མཁན་གྱི་ད་དེ་འདྲ་པོ་དེ་དཔེ་གལ་ཆེན་པོ་རེད་ཟེར་གྱི་ཡོད། ང་ཚོ་བོད་ལ་དགོས་རྒྱུ་དེ་འདྲ་ལས་ཀྱི་སྙིང་སྟོབས་དགོས་ཀྱི་ཡོད་པ་རེད། དེ་འདྲ་ལས་ཀྱི་ཐབས་ཤེས་དགོས་ཀྱི་ཡོད་པ་རེད། བོད་ལ་གཏམ་དཔེ་ཅིག་ཡོད་རེད། མ་ཤ་ཤི་ན་ཤི་ཆོག་གི་རེད། མདའ་བརྒྱ་དགུ་བརྒྱ་མ་བཅག་ན་གཤིན་པོའི་གྲལ་ལ་ཚུད་པ་མེད། མདའ་གཤིན་པོ་ཅིག་བཀལ་ན་མདའ་100་འཕེན་900་ཆག་ཁོ་ལ་རེད། མཐའ་གུ་མཐའ་གུ་ལ་ཨ་ནི་མདའ་གཤིན་པོ་དེ་སུ་གཅིག་གི་ཨ་ནི་འགྲན་ཟླ་དང་མེད་པ་ཅིག་ཡོང་གི་རེད། ད་ནངས་སྔ་མོ་ང་ཚོ་མདའ་དང་གཞུ་འཕེན་གི་ཡོད་རེད་པ། འོ་དེ་གི་གཏམ་དཔེ་དེ་རེད། ཨ་ནི་པདྨ་དབང་ཆེན་འདྲ་པོ་དེ་ཚོ་ལས་ཀ་ལས་ལས་ཀ་ལས་ཨ་ནི་མ་ཤ་ཤི། དེའི་སྟེང་ནས་འབད་བརྩོན་བྱེད། དེའི་སྟེང་ནས་ཡར་ལངས་མཁན་དེ་ཚོ་ད་དེ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། ང་ཚོ་བོད་ལ་ང་དུས་རྒྱུན་དུ་ལ་འབོད་སྐུལ་བྱེད་བསྡད་ཡ་དེ། ང་ཚོ་བོད་ཀྱི་གཞོན་ནུ་དེ་ཚོ་ལ་སྙིང་སྟོབས་དེ་འདྲ་ཅིག་དགོས་འདུག་འབད་བརྩོན་དེ་འདྲ་ཅིག་དགོས་འདུག་ཟེར་འབོད་བསྡད་ཀྱི་ཡོད་རེད། ཁ་སང་ངས་པདྨ་དབང་ཆེན་གྱི་གནས་ཚུལ་དེ་ཧ་མ་གོ་ལས། འོ་ངས་ང་རང་གི་སྐད་ཆ་བཤད་ཉེན་ཞིག་ངས་ནོར་འཁྲུལ་ཅིག་བྱས་གོ་ཟེར་ཡ་དེ་ཡིན། དེ་རིང་ངས་ཡང་བསྐྱར་དུ་ངས་ནོར་འཁྲུལ་བྱས་དགོས་པ་དེ་ཨ་ནི་ཕར་དག་སེལ་བྱས་པ་གི་སྟེང་ལས་པདྨ་དབང་ཆེན་ལ་མིག་དཔེ་ལྟ་ནས་ང་ཚོ་བོད་ཀྱི་ཚོང་པ་བོད་དེ་ཚོ་གིས་དེ་ལས་ཀ་བྱེད་ཀྱི་ཡོད་རེད། བུ་ལོན་བྱས་ནས་བུ་ལོན་དེ་དེ་འདྲ་བྱས། ཨ་ནི་ཁེ་ལས་དེ་ཚོ་གིས་ད་ཡིད་ཆེས་ཐུབ་པའི་གི་ལས་ཀ་ཅིག་བཟོ་ཚར་བ་རེད། ཁེ་ལས་ལ་ཡིད་ཆེས་དགོས་ཀྱི་ཡོད་རེད། ང་ཚོ་མི་ཚོང་རྒྱག་མཁན་དེ་ལ་ཡིད་ཆེས་དེ་མེད་ན་མ་འོངས་པ་གི་ལས་ཀ་དེ་མང་པོ་ཅིག་འགྲོ་གི་ཡོད་མ་རེད། བྱས་ཙང་པདྨ་དབང་ཆེན་གྱི་ལས་ཀ་དེ་ད་ཁོ་རང་དེ་ཨ་ནི་དཀའ་ངལ་ཆེན་པོ་ཅིག་གི་སྟེང་ལ་ཕམ་ཁ་ལོང་མ་སོགས། དེ་ནས་འབད་བརྩོན་བྱས་ཡར་ལངས་བྱས་ཏེ་སྐྱེས་པ་ཕོ་ཟེར་ཡ་དེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ངས་དུས་རྒྱུན་ང་ཚོ་ཨི་སི་རལ་གྱི་མི་མང་ལ་ཨ་ནི་མིག་དཔེ་ལྟ་ལ་སློབ་སྦྱོང་བྱེད་དགོས་འདུག་ཟེར་འབོད་སྐུལ་ཁུལ་བསྡད་ཡ་དེ་དངོས་གནས་བཤད་ན་པདྨ་དབང་ཆེན་གྱི་ལས་ཀ་དེ་འདྲ་པོ་ཅིག་ཟེར་བསྡད་ཀྱི་ཡོད་རེད་དེ། ང་རང་ཁ་ཚོ་ལྟ་ཉེན་བཤད་ཉེན་དེ་བཤད་གོ། འོ་ཚང་མ་ཡོང་བ་གི་ངས་ནི་ད་རེས་པདྨ་དབང་ཆེན་གྱི་ལས་སྟངས་འདི། ཁོ་རང་གི་ཨ་ནི་ལས་ཀ་མ་ཁ་ཤི་ཟིག་དེ་ལ་དེའི་སྟེང་ལ་འབད་བརྩོན་ཞིག་ཡར་ལངས། མ་འགྲིག་ས་ལ་ཡར་ལངས། ཡར་ལངས་ཐུབ་ས་ལ་ད་ཁོ་རང་རྐང་པ་བཙུགས་ཡ་དེ་དཔེ་ཡག་པོ་ཅིག་རེད། ཚང་མ་ཡོང་མ་གི་ལས་ཀ་ཞིག་ད་དེ་འདྲ་ཅིག་གི་རེད། དེ་ལ་ཨ་ནི་ཡིད་ཆེས་ཡོང་གི་རེད། རྒྱ་གི་ན་ཞིང་རིང་ཟེར་གི་འདུག་བ། ཨོ་ཡིད་ཆེས་ཡོད་ཚ་དེ་ནི་ག་འདྲ་བྱས་ན་ལས་ཀ་བཟོ་ཐུབ་གི་ཡོད་རེད། ཚང་མ་ཡོང་མ་གཞན་དུ་ཚང་མ་གི་དེ་ལ་དཔེ་ལྟ་ལ་ལས་ཀ་བཟོ་རོགས་གྱིས་ཟེར་ཡ་དེ་ཡིན། མ་ཁ་ཤི་གི་རེད། ཕམ་ཁ་ཡོང་གི་རེད། དེ་ཀ་ཀ་ཡོད་མ་རེད། ངས་ད་ལྟ་ཟེར་ཡ་དེ་ཨ་ནི་བོད་ཀྱི་གཏམ་དཔེ་ལ་ད་ལྟ་ཟེར་ཡ་དེ་མདའ་100་900་མ་བཅག་ན་གཤིན་པོའི་གྲལ་ལ་ཚུད་པ་མེད་ཟེར་ཡ་ཅིག་འདུག་མའོ་ཀྲུའུ་ཞི་གིས་ལབ་ཡ་རེད། འོ་དོང་ལ་ཐེངས་གཅིག་ཟག་ན་ཤི་ར་ཐེངས་གཅིག་འཕེན་ཟེར། འོ་ད་ཁོ་ཐེངས་མ་གཅིག་འོ་དོང་ནང་ཟག་ཚར་བ་རེད། དེ་དེ་ཨ་ནི་ཤི་ར་དེ་ལ་ཆེ་ཚ་ཅིག་འཕེན་ཚར་བ་རེད། མི་ཚང་མ་གི་ལས་ཀ་དེ་འདྲ་ཞིག་གི་ཡོད་རེད་མ་གཏོགས་ལ། ཨ་ནི་འགྲོ་རྒྱ་འགྲོ་ཞིག་གི་ལམ་ལ་སོང་བསྡད་ཟིག་དེ་འདྲ་ཡོད་མ་རེད། ད་དེ་བཟོ་མཁན་དེ་བླ་མ་སྤྲུལ་སྐུ་དེ་ཚོ་རེད། སྤུ་གུ་ཆུང་ཆུང་ནས་ཁྲི་ཐོག་འཇགས་དེ་ནི་མི་ཚེ་གཅིག་ལམ་སོང་བསྡད་ཟིག་རེད་མ་གཏོགས། ང་ཚོ་སྐྱེས་པ་ཕོ་ཟེར་གྱི་དེ་ལ་དེ་འདྲ་ལ་གི་དཀའ་ལས་ཐུག་མ་ཁ་ཤི། དེ་མ་ཁ་ཤི་ཚ་དེ་ཡར་ལངས་རྐང་པ་བཙུགས་འབད་བརྩོན་ཞིག་གི་ཡོད་རེད་ཟེར་ཡ་དེ་ཡིན། ཨོ་བཀྲ་ཤིས་བདེ་ལེགས། ལོ་གཞོན་མཁན་ཚང་མ། ཚོང་རྒྱག་མཁན་ཚང་མ་གིས་པདྨ་དབང་ཆེན་གྱི་ལས་ཀ་བྱེད་སྟངས་ཤིག་ལ་འབད་བརྩོན་བྱེད་རྒྱུ་དེ་ལ་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།